བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་སློབ་གྲྭ་གུང་སེང་རེད་ཟེར་ལ། ག་ཚོད་ང་ཕ་གིར་སླེབས་ཀྱི་ཡོད་པས་རང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་པ་ད་ལྟ་རྒན་པ་ཚང་མ་ལྷག་བསྡད་ཡོད་པ། ཊེ་ལི་མེ་ཌི་སིན་ཡོད་མ་རེད། ཊེ་ལི་མེ་ཌི་སིན་ཡིན་ན། ང་ཚོ་འདི་ནད་པ་དེ་ཉར་མཁན་ཡོད་རེད་པས། ག་ཚོད་ཐུབ་པ་མ་བུད་མེད་བཏང་ཡ་མི་འདུག་ཡ། རྐང་པ་བཏང་རྒྱུ་འདུག་ལ་ཡང་བུད་མེད་བཏང་ན་ཆུ་མ་ཅིག་སྐམ་འགྲོ་ཤོག་ད་ལྟ་བུད་མེད་གཅིག་པོ་ཟ་གི་ཡོད། གདོང་པ་ཚང་མ་བཏང་འདུག་མིག་ཚང་མ་ཟ་གི་སོང་། གདོང་པ་རྒྱབ་ཐུབ་མི་འདུག་ཁ་ལག་ཟ་ཐུབ་འདུག་ག་ཚོད་ཤེས། ཟླ་བ་གསུམ་མ་འགྲོ་བ་མ་རེད། དེ་སྔོན་ཐང་པོ་ཡོད་པས། འཚོ་བ་དང་སེམས་ཁྲལ་ལ་བྱ་གང་ནས་ཟིན། ས་གནས་གོང་ས་ཕུལ་ནས་ཨི་ནི་ཤེ་ཊིབ་ཨོ་པ་ལན་ཨེན་ཊི་ལིང་ཀ་ཕུལ་ཏེ་རོགས་སྐྱོར་ཁང་པ་ཅིག་འཛུགས་སྐྲུན་བྱས་ནས་སྨན་བཅོས་མཐུན་རྐྱེན་དེ་ལྟ་ཉན་ཁྲིད་ལྟ་སྐྱོང་། སྨན་བཅོས་ལྟ་སྐྱོང་བརྒྱ་ཆ་ག་ཚོད་རེད་ཟེར་ན་རག་ཡིན་ལགས། སྨན་བཅོས་ལྟ་སྐྱོང་གི་ཁ་སང་ཁང་པ་20་ཟེར། 90་ག་ཚོད་རེད་ཟེར། 90་ག་ཚོད་རེད་ཟེར། ལོ་གཅིག་ནང་། ཁ་སང་ཉི་མ་གཅིག་ཉི་མ་གཅིག་ཁང་པ་གཅིག་ཏན་ཏན་ཁོ་རང་90་ཟེར་ར་20་ཙམ་ཟེར་ར་ཨ་ནི་མ་བཏང་བ་ཞིག་ཏུ་རེད་ད། ཅི་ཅི་ཅི་ཞུ་ཉུང་ངུ་འགྲོ་ཡོད་མ་རེད། འཕྲུལ་ཆས་འདི་དུས་ཐོག་པོ་རེད་ཤག་ཨལ་ཊ་སའུན་ཌི། ཡ་ཡ་ནི་ཁྱེད་རང་སྐུ་གཟུགས་ཅི་ག་གནང་། དེ་དེ་ལས་ཡ་ཨ་ལ་ག་འདི་འུ་དོ། ཨ་ལ་ནི་ཀམ་ལོ་ཞའོ་ལོ་རེད་ཟེར་ད། ལོ་ག་ཚོད་རེད། 90་ཨེ། ཐུགས་རྗེ་ཆེ། ད་ལྟ་གུང་སེང་རེད་ལ། ག་ཚོད་ང་ཕ་གིར་སླེབས་ཀྱི་ཡོད་པས་རང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ད། ག་ཚོད་ང་ཕ་གིར་ཡོང་དུས་རང་ཡོད་པས་ངོ་མ་ལབ་ད་ལ། གཞས་འཁྲབ་པས། གཞས་འཁྲབ་མཁན་ནང་ཡོད་པས་རང་། ཨ་ནི་དཔེ་རེད་ད། བུ་ག་ཚོད་ཡོད། དྲུག་ད་འདི་ནས་མོ་རང་གཅིག་པུ་རེད། གཞན་པ་ཚང་མ་ནང་ལ་མེད། ལོ་ག་ཚོད་རེད་ད་རང་། ལོ་19། 16་རེད། 19་རེད། རང་དངོས་གནས་ལབ་ཀྱི་མི་འདུག་16་རེད། 19་རེད་ལ། 29། 29་རེད། ཨ་མ་29་རེད་ལབ་ཀྱི་འདུག་ཁྱེད་རང་19་ཡིན་ལབ་ཀྱི་འདུག་ལོ་10་ཆུང་ལབ་ཀྱི་འདུག་རང་། ཆམ་པ་ན་སོང་། ད་དྲག་གི་དེ། ཡ་ཚར། ཐུགས་རྗེ་གནང་ཞུ། ཐུགས་རྗེ་ཆེ། ཡག་པོ་དྲག་པོ་ད་ལོ། ཨོ་ཡ་ཞུ། ལོ། ཡ་སོ། ཞུ་ཨ། ཨོ་ཡ་ཞུ། ཨིང་མ་འདྲ་གི་ཆེ་བོ། སྐད་ཆ་ཞིབ་བཤད་ཀྱི་འདུག་ཁྱེད་རང་ཡུ་ཊུབ་བྱས་མིན་པས། བྱས་རོགས། ཡ་We're here, we're just doing teaching and lessons in school. I'm an anesthesiologist. History classes. Patients are best doctors, besides being a doctor. We learn a lot. Thank you. Nice to meet you. Bye. ཆུ་འགྲོ་དེ་ཆུ་ཡག་པོ་འགྲོ་གི་འདུག་གས། དེ་ནི་ཆེ་ད་ཡག་པོ་འགྲོ་གི་འདུག་ད་ང་ཚོ་གྲང་གི་དེ་ཧང་སང་དེ་ནི་འགྲོ་གི་འདུག་ཆུ་འདྲེན་གི། གྲང་གི་ན་ཡོད་ད་དེ་ཆ་འཇོག་ལྷན་པོ་ཅན་གྱི་མ་རེད། ཟུར་ནས་འགྲོ་ས་ཆུ་ཡོད་མ་རེད། རླུང་བུ་ལས་སོང་ན་དེ་དལ་འགྲོ། ཆུ་སྤྲད་ཀྱི་འདི་ལ། ནང་ནས་མར་འཛུལ་ན་ནི་མིའི་ཁོར་འཇིམ་འགྲོ་ས་རུ་ཆུ་གང་གཏོང་བ་བསྟན་ན་མ་གཏོགས། འོག་ནས་ཆུ་བཏོན་ས་ཡོད་མ་རེད་པས། ད་དེ་ཁོང་མཉམ་དུ་ཆང་སྐད་ཆ་བཤད། ག་འདྲ་རེད་བཟོ་དགོས་ས་རེད། དེ་ལྟ་བྱས་ནས་ག་ཚོད་སྤྲད་ཀྱི་རེད་ད་ལ། འདི་ཁྱིམ་ཚང་ག་ཚོད་ཡོད་ས། ད་ལྟ་འཚོ་རྟེན་ལ་མང་ཆེ་ག་ཅིག་འཚོ་རྟེན་ལ་མང་ཆེ་ག་ཅིག་ཡོད་འཚོ་བ་ལ། ད་མང་ཚོགས་སུ་ཟ་ཁང་དང་ཚོང་ཁང་དང་དེ་འདྲ་རེད། ང་ཚོ་རྒྱ་རང་ལ་མང་པོ་རང་རང་ཕྱི་ལོགས་ལ་ཡོད་ད། མང་ཚོགས་མང་པོ་ལ་ཡོད་རེད། ཁ་ཅིག་ཁ་ཅིག་ཡང་ཕྱི་ལོགས་ལ་ཡོད་རེད། ཡང་མང་ཚོགས་མང་པོ་ལ་ཡོད་རེད། ད་ལྟ་ང་ཚོ་མི་མང་པོ་ལ་ཐོབ་ཐོབ་ཡོང་ལ་རེད། ད་ཁོ་རང་ཚོ་ཕྱི་ལོགས་ནས་ཡང་ཚོང་འདྲ་ཡོང་ཡོད་རེད། སུ་ར་ཚོང་རྒྱག་མཁན་ཡོད་རེད། ཡོད་མ་རེད། ཡོད་མ་རེད། ཁྱེད་རང་ལ་དབུ་འབྱེད་སྐབས་སུ་དམིགས་བསལ་གྱི་ཕྱག་དེབ་ཁྱེད་རང་ལ་གསལ་པོ་ཞུས་སོང་། ཡང་མིན་ན་ཁྱེད་རང་ཚོ་དེ་བསྡད་མཁན་ཚོ་ནང་ཁུལ་ལ་ཡག་པོ་ཅིག་གྲོས་བྱས། ཨ་ནི་ས་གནས་འགོ་འཛིན་ཡོད་པ་རེད་བ། ཨ་ནི་ས་ཁང་ཚོགས་ཆུང་ནས་ཕར་སྐད་བཤད་བྱས། ཨ་ནི་ཐབས་ཤེས་ག་རེ་ཡག་ག་འདུག་ནས་ཁྱེད་རང་ཚོ་ཚང་མ་ལོག་གི་འདོད་པ་ཁེངས་པ་ཅིག་ག་འདྲས་འདུག་ཅིག་སྟོན་ཡ་ཡོད་ན་ཡང་གཞུག་མ་རྙོག་དྲ་མེད་པ་ཅིག་ང་ཚོ་ད་ལྟ་དཀའ་ངལ་ཅིག་སེལ་ཡང་ད་ལྟ་དཀའ་ངལ་སེལ་ཡ་འདི་ད་ལྟ་དཀའ་ངལ་སེལ་ཐུབ་པ་ཡིན་ན་མ་འོངས་པ་དཀའ་ངལ་གསར་པ་ཆགས་ན་ཆོག་མི་འདུག་བ། ཚང་མ་གི་འདོད་པ་བསྟུན་ན་མ་གཏོགས་ཅིག་གིས་ཡང་ཁ་ཤས་ཀྱིས་ཧམ་པ་ཆེན་པོ་བྱས་ཆེན་པོ་ཟ་འགྲོ། ཁ་ཤས་ཀྱིས་ཡང་ཅིག་བྱེད་མ་ཤེས་བྱེད་དེ་འདྲ་ལས་ན་ཆོག་སུ་ཡོད་མ་རེད། དྲང་པོ་བྱེད་པ་དཔེ་གལ་ཆེན་པོ་རེད། དེ་འདྲ་ཅིག་བྱས་ན་ནང་སྲིད་ནས་ང་ཚོ་བསམ་བཏང་ཡོད་ཀྱི་རེད། ད་འདི་ནང་ལོགས་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་ཅིག་ཡོད་རེད་བ། དེ་མང་ང་ཁྱེད་རང་ཚོ་རང་རེད། ད་ཁྱེད་རང་ཚོ་བསྡད་མཁན་ཁྱེད་རང་ཚོ་རེད། ཁྱེད་རང་ཚོ་འདོད་པ་ཁེངས་པ་ཅིག་དགོས་ཀྱི་ཡོད་རེད། གཙོ་བོ་དེ། ཨ་ནི། ཁྲིམས་འདྲ་པོ་ཅིག་བཟོ་ན་མ་གཏོགས་ཅིག་གི་ཡང་གང་བྱུང་མང་བྱུང་ཅིག་ཧམ་པ་ཆེ་ཡག་གི་དཔེ་ཆེན་པོ་ཟ་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། ཚང་མ་ལོག་ལ་གཅིག་པ་འདྲ་པོ་ཅིག་བྱེད་ཡ་ཡོད་ན་ཨ་ནི་ཁྱེད་རང་ཚོ་ས་གནས་འཐུས་ཚོགས་སྐད་བཤད། ས་གནས་འགོ་འཛིན་སྐད་བཤད། ནང་སྲིད་ང་ཚོ་ཅིག་འགྲིག་འགྲོ་གི་རེད། ཡང་ཡང་ནི་ཡི་གེ་སྒང་འདི་ཅིག་ག་རེ་བཟོ་དགོས་འདུག་ཅིག་བཟོ་ལྟ་ཅིག་བཟོ་ན། ལྷ་རྗེ་གཟི་བརྗིད་གཙུག་རྒྱན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་ཁྲི་སྒྲོན་རིན་པོ་ཆེ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་ལྟ་དེ་དབུས་བོད་མིའི་སྒྲིག་འཛུགས་མི་རྗེ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ས་གནས་ཨ་ནི་ གཞུང་འབྲེལ་གྱི་ཕྱོགས་བསྐྱོད་དང་འབྲེལ་དེ་རིང་འདི་མོན་གྷོ་འདོད་རྒུ་གླིང་གི་ཁྱབ་ཁོངས་སུ་བསྡད་པའི་ཀེམ་གསར་པ་ཟེར་ནས་མི་འདུག་ཕན་བདེ་གཞིས་གྲོང་བཅུ་པ་ཟེར་ཞུ་གི་ཡོད། ཕན་བདེ་ཟེར་ཡ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེའི་གཟིམ་ཆུང་ནང་མར་གནང་བའི་མཚན་གྱི་ཡིན་ཟེར་ཞུ་ཡ་དེ་ངོ་སྤྲོད་ཞུ་ཡིན། དེ་ཡིན་དུས་ཨ་ནི་ས་གནས་ལ་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་མཉམ་དུ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་གི་ཕྱག་རོགས། ཨ་ནི་འབྲེལ་ཡོད་ལས་བྱེད་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། མི་མང་གི་ཚབ་ཏུ། དེ་ནས་ང་རང་ཚོ་ལྷོ་རྒྱུད་གཞིས་ཆགས་ཁག་ལྔ་གི་འགོ་འཛིན་སྐུ་ངོ་འཇིགས་མེད་ཚུལ་ཁྲིམས་ལགས་གཙོས་པའི་ཨ་ནི་ལྷོ་སྤྱི་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་སུ་ཡིན་པ་དང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་མོན་གྷོ་འདོད་རྒུ་གླིང་གི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཨ་ནི་ས་གནས་འགོ་འཛིན་རེད། ཨ་ནི་རང་བདེན་ལས་འགུལ་རེད། ཨ་ནི་མཉམ་འབྲེལ་རེད། ཨ་ནི་དེ་མཚུངས་ཀྱི་ས་གནས་འགོ་འཛིན་གྱི་ཁྱབ་ཁོངས་སུ་ཡོད་པའི་ཨ་ནི་ལས་བྱེད་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་མང་པོ་ཞུ་ཡ་ཟིག་གང་ཡང་མི་འདུག་དེ་མཛད་རིམ་མང་པོ་ཞིག་ཡོད་དེ་ཨ་ནི་དེ་རིང་འདི་ཅིག་བསྡུས་ཙམ་ཅིག་ཞུ་ཆོག་པ་བཀའ་འཁྲོལ་གནང་རོགས་གྱིས་ཞུ་ཡ་ཡིན། དེ་རིང་འདི་ད་ང་ཚོ་དེ་ཀེམ་བཅུ་པ་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བར་དུ་ད་མཐུན་འགྱུར་རོགས་རམ་གནང་བཞག་གི་མཛོ་སྒང་ཁྱིམ་ཚང་40་ཐམ་པ་ཡོད་རེད་ཟེར་ནང་ལ་ཁྱིམ་ཚང་ཞུ་ཡ་ཅིག་40་གི་ནང་ནས་24་དེ་ཁང་མིག་ཆུང་བ་དེ་རེད་ཞུ་ཡ་ཡིན། གོང་ལ་ཡིན་ཟེར་ཞུ་ཡ་དེ་ཁང་མིག་ཆུང་བ་དེའི་ནང་ལ་མི་ཚང་མི་ནང་མི་གཅིག་གི་ནང་མི་གཉིས་ཡོང་རྒྱུ་དང་གཅིག་ཡོང་རྒྱུ་གཉིས་གཅིག་པ་གཅིག་རྐྱང་རེད་ཞུ་ཡ་ཡིན། ཨ་ནི་དེ་ལས་འཕྲོས་པའི་ཨ་ནི་ཁང་པ་ཆེ་ཟེར་16་ཅིག་ཡོད་རེད། དེ་མི་གཉིས་ལས་ཡན་ཆད་ཡོང་རྒྱུ་དེ་ཚོ་ལ་ཁང་པ་16་ཅིག་ནང་ལ་ཐོབ་སྐལ་དེ་འདྲ་ཞིག་རེད་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཞུ་ཡ་ལ་ད་འདི་ལ་ས་གནས་ས་ཐོག་ལ་གཟིགས་སྐོར་ནས་དེ་ཞིབ་ནང་ལོགས་ལ་བསྡད་མཁན་གྱི་མི་གྲངས་འདྲ་བོ་དེ་མི་གྲངས་150་ཡིན་དེ་འདྲ་ཅིག་འདུག་ཟེར་སྙན་སེང་ཞུ་ཡ་ཅིག་དེ་ཡིན། དེ་ནས་ད་ང་ཚོ་དེ་རྩ་བའི་ད་སྐུ་ངོ་གིས་མཁྱེན་མཁྱེན་པ་རེད། དེ་དམིགས་བསལ་ཞུ་དགོས་ཡ་ཟེར་དེ་མི་འདུག་དེ་ཡིན་ན་ཡང་ད་ཅིག་དེ་རིང་མ་ཞུ་ཁ་མེད་འདྲ་དེ་ནས་བྱུང་སོང་། ང་ཚོ་རྩ་བའི་འདི་སྤྱི་ཁང་མེད་པའི་དཀའ་ངལ་གཅིག་འདུག་ད་དཀའ་ངལ་མང་པོ་ཞིག་གི་མ་ཞུ་རང་ཞུ་འདྲ་བ་རེད་སོང་། སྐུ་ངོ་ལ་དགོངས་སེལ་དེ་དག་ད་སྤྱི་ཁང་རྒྱག་ཡ་དེ་ལ་ནི་ཅིག་ཨ་རུ་ན་ཅལ་མངའ་སྡེའི་བློན་ཆེན་ནས་ན་ནིང་ས་གནས་ལ་ཕེབས་དུས་ཙམ་པ་ལ་འབུམ་30་ཅིག་གནང་ཡོད་རེད་སྐུ་ངོ་ལ། དེ་བྱེད་དུས་ད་ཡར་མར་ཕྱིན་ནས་འབུམ་20་ག་ལ་ཅིག་ད་དུང་དེ་ས་གནས་འགོ་འཛིན་ལས་ཁུངས་ལ་ཡོད་རེད། ས་གནས་འགོ་འཛིན་ལས་ཁུངས་ལ་ཡོད་རེད་ག་ད་དེ་གང་བལྟས་ས་ཅིག་འདང་གི་མི་འདུག་ནི། ད་ནི་ད་ས་གནས་འགོ་འཛིན་དེ་འདྲས་ཀྱི་ཨ་ནི་ནང་སྲིད་མ་བཅོས་ཅིག་བཀའ་མོལ་ཟེར་ནས་དེ་འདྲས་བྱུང་དུས་ཙམ་པ་ལ་2025་དང་26་གི་ལས་འཆར་གྱི་ནང་ན་དེ་འདྲས་ཅིག་ཡོད་དེ་འདྲས་ཅིག་གསུང་གི་འདུག་ནི་དེ་འདྲའི་ཐོག་ལ། དངོས་གནས་དྲང་གནས་ད་སྤྱི་ཁང་མེད་པ་དེ་སྤྱི་ཁང་གཙོ་བོ་ཅིག་འཛོམས་འཛོམས་བྱས་ས་རེད། འོ་ནི་འོ་ལ་ས་ཆ་ཡོད་རེད། ག་ཚོད་རེད་འཆར་གཞི། འཆར་གཞི་འབུམ་50་ག་ལ་རེད། 57། 57། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ལྟ་རྒྱ་དཔོན་ལགས་ཀྱི་ཡི་གེ་ཅིག་ཡོད་གསུངས་འདུག་སྐུ་ངོ་ལགས་ལ་ཕུལ་རོགས་གནང་། ད་འདི་གང་ལ། སུ་རེད་ཟེར། རྒྱ་དཔོན་ཚབ་དང་རྒྱ་དཔོན་ངོ་མ་དང་། རྒྱ་དཔོན་དེ་རེད་ཅེ། དགོས་མཁོ་ཡོད་པ་དེ་ཚོ་ང་ཚོ་ལྟ་ཐུབ་ལྟ་དགོས་རེད། ཡང་མི་མང་གི་འདོད་པ་ནི་ང་ཚོ་བསྐང་ཐུབ་མ་རེད་བ། ད་ང་རང་ཚོ་གཡས་གཡོན་ལ་ལྟ་བསྡད་པ་ཡིན་ན་རྒྱ་གར་དང་ང་ཚོ་བསྡུར་བ་ཡིན་ན་ཞེ་དྲག་ཁྱད་པར་འདུག་བ། ང་ཚོ་རྦད་དེ་གནས་སྟངས་ཡག་ག་ཡོད་རེད། རྒྱ་གར་ཡུལ་མི་ཚོ་གནས་སྟངས་སྐྱོ་བོ་རེད། དོན་ཆེན་ཡང་མང་པོ་ལྟ་ས་དེ་མང་པོ་ཞེ་པོ་ཅིག་ལྟ་དགོས་འདུག་ཚང་མ་བསྡད་བཞག་ཡོད། བཀྲ་ཤིས་བདེ་ལེགས། ལོ་གསར་ཚོ་ལོ་ག་ཚོད་རེད། 82། 81། ཁོང་ཧམ་བཤད་ན། དེར་བཞུགས། ད་བཞུགས། ད་བཞུགས། བཀྲ་ཤིས་བདེ་ལེགས། ལོ་ག་ཚོད་རེད། 90། དངོས་གནས་རེད་བ། བཞི་པ། བདེ་ལེགས། བདེ་པོ་ཡིན་པས། མོ་མོ་བྱས་ཏེ་འདུག་བ་དེ། ཁ་ལག་ག་ཚོད་ཟ་གི་ཡོད་ཟེར་ད། བས་མོ་མོ་ཁ་ལག་དེ་ཟ་གི་འདུག་མཉམ་དུ། སུ་རེད་ད་ལོ་རྒན་ཤོས་སུ་རེད་ཁྱོད་ཚོ་ད་ནས། རྒན་ཤོས་མི་འདུག་ཕྲུ་གུ་ལོ་ག་ཚོད་རེད། བདུན། ཨ་གཅིག་ད་གིན་90་སླེབས་འགྲོ་ཡོད་ཟེར་གི་འདུག་ཨ་ནི། 90 90 ཕ་གི། རེད། ཨ་ནི། 90 90། ཨོ། ད་ལྟ་གཟུགས་པོ་ལོ་འདུག་གས། ལོ་ག་ཚོད། 74། ད་ལྟ་མོ་གསར་རེད་འོ་དེ། མོ་མོ་ངོ་མ་དེ་རེད་དེ། བེ་སི་དེ་རེད། བདེ་པོ་ཡིན་པ། མང་གན་དྲན་གི་མི་འདུག་བ། ཡང་ཡ་གི་མ་བསྡད་ནས་ཡག་པོ་བྱུང་དམ། མང་གན་ད་ལོ་ཟླ་ཉིན་ཆུ་ཁྱེར་རོགས་བྱས་འདུག་བ། ཆུ་ཁྱེར་རོགས་བྱས་འདུག་བ། ཡིན་ན་མ་བཙུན་ཐང་ནས་ཆུ་ལེན་ནས། ཨོ་དེ་འདྲ་ཡག་པོ་འདུག་ང་སྤུ་གུ་ཚ་བོ་ཅིག་ཡོད་ད་འཇུག་རྒྱུ། ཨ་ནི་པ་ར་ཆི་གི་ཆོ་ལག་ཅང་འདུག་ག་ཨ་དེ་ཆོ་མ་དེ་ཨ་དེ་དང་། 70་རེད་པས། 70་ད་ལྟ་ཆུང་ཆུང་རེད་བ་ནི། 97་རེད་པས། 97། བདེ་ལེགས། ལོ་ག་ཚོད་རེད། ལོ་88། 88། ཁོ་བརྩོན་འགྲུས་རྒྱལ་མཚན་སྔོན་མ་དེ་བཟོ་གྲྭ་ལ་ཕྱག་ལས་གནང་མཁན་རེད། མོན་གྷོ་གཞིས་ཆགས། ད་གཟུགས་པོ་འདུག་བ། ལའོ། ཨོ་ཁོ་ད་དགོང་མོ་མ་ཤི་ཧུབ་ལུས་འདུག་དགོང་མོ་མ་ཤི་ཧུབ་ལུས་འདུག་ཟེར་འདུག་བ། སྐྱེས་པ་གཉིས་བྱས་ཚར་ག་ཧུབ་ལུས་རེད། འོ་གཉིས་འཇུས་ཚར་རེད། ཧིན་དི་གཞས། སྤོ་བོ་གཅིག་བཏང་འོ་ད་ད་རེད། རེད་བ། པར་སོ་ནལ་ཀེམ་འདི་རྒྱལ་བ་ནི། ཨོ་ཟུ། དགེ་སློང་ལ་ད་སྙིང་སྙིང་པོ་རྙིང་ཤོས་རང་རེད་དགེ་སློང་རང་། དགུང་ལོ་ག་ཚོད་ཕེབས་ད། སྨན་རྩིས་ཁང་གི་མ་བྱན་དུ་གནང་ངས་མ་སྐབས་ཅིག་ང་ཚོ་གོམ་པ་རྒྱག་ཐུབ་འདུག་འགྲོ་ཕེབས་ཐུབ་བོ། སྐེད་པ་དེ་དཀའ་ངལ་ཆེ་ཡོད། སྐེད་པ་དེ་ནི་མ། སྐེད་པ་དེ་ནི་མ་ན་ཡ་དེ་དེ་ལ་དམིགས་བསལ་གྱི་ད་སྨན་བཅོས་བྱས་རུང་མི་འདུག་པོ་ཚང་། དེ་ལས་པོ་ཚང་། ཅི་བི་ན་ཆེ་ད་ལོ་བྱས་པ་ཁ་དེ་ཅི་ནི་རེད་ཅི་ནི་རེད། ཅི་ནི་རེད་ཅི་ནི་རེད། གཉིས་ཀ་ཡོད། གཉིས་ཀ་ཡོད། ད་ཅི་པར་ལ་ཤིང་ཁྲབ་རེད། ཉི་མ་ཁྲབ། ད་པར་ལ་ཁྲབ་པོ་མི་འདུག་ད། དུས་རྒྱུན་མི་འདུག་ཀེམ་གསུམ་པ་རེད་པས། ཀེམ་གསུམ་པ་རེད། ཨ་ལས། ཕྲུ་གུ་མེད་པས། ཕྲུ་གུ་མེད་པས། གཅིག་པུ་རེད་པས། ཚ་བོ་ཚ་མོ་ཡོད་པས། བུ་མོ་མེན་པ་རེད་པས། མོ་མ་སྐྱིད་པོ་མི་འདུག་པས་ནི། མེན་པ་སྐྱིད་པོ་མི་འདུག་དེ་སྐྱིད་པོ་འདུག་པས། ཡག་པོ་ལྟ་འདུག་པས། ཡ་ཡ་ད་ཁྱིམ་དང་པོའི་མོ་གསར་ཚང་མ་དེར་སླེབས་ཏེ་འདུག་ཨ། གཟུགས་པོ་ཨོ་སི་དོ། གཟུགས་པོ་ཨོ་སི་དོ། པུས་མོ་ཨོ་སི་དོ་པུས་མོ། གོམ་པ་རྒྱག་ཡ་ཁག་གཟུགས་རྒྱག་གི་རེད། ཨོ་སི་ཀེམ་བརྒྱད་པ་ནི་ཆེ་ཡ་ནི་ཀོ་རོ་ ཀེམ་བརྒྱད་པ། གཉིས་པ་རེད། བརྒྱད་པ་རེད་ད། གཡུ་དང་བྱུ་རུ་དང་གཟི་དང་ད་དཔེ་ཁྱེར། ཡ་ཡ། ཡ་ཡ། ཨ་ནི་ང་ཚོ་སྔ་མ་ཐུག་ཚར་རེད་བ། བཀའ་དྲིན་རྒྱལ་སྲུང་བ་གི་འདི་རེད། རྒན་ཞབས་ཟུར་པ་བཅས། ཡག་པོ་ཡོད་བ། རྐང་པ་ཁོ་ནང་པ་མེད་བ། རྐང་པ་གཤག་བཅོས་བྱས་ཤིང་ཡག་པོ་བྱུང་སོང་། བྱས་པ་རེད། ག་དུས། ཉེ་ཆར་ཞིག་ད་ལོ་གཅིག་ལྷག་ཕན་རེད་ཟེར། ཕན་སོང་ཡ། དགེ་རྒན་ཚོ། ཤུགས་ཤུགས་རྐྱང་ཤུགས་རྐྱང་ཤུགས་རྐྱང་ཤུགས། དགུང་ལོ་88་རེད། ཨོ་ཡ་ཤུགས། ཁྱེད་རང་གི་ཉི་མ་གཞིས་ཆགས་ད་རང་རོ། དེ་སྒོ་མང་གི་དེ་རེད། འབྲས་སྤུངས་ནང་། སྒོ་མང་ག་ཚོད་རེད། ཉི་མ་ཟུར་པ་རེད། ནང་མི་ཡོད་མ་རེད། ཡང་ཡོད་མ་རེད། ཨོ་ད་ཟུར་པ་ཞིག་རེད་ད། ཁོང་མོ་རིན་ཆེན་མཁའ་འགྲོ། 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 དེ་ཚོ་ནི་ལ་ནི་འདྲ་ཀོང་པོ་རེད་པས་ཀོང་པོ། ཀོང་པོ་རེད་པས་ལུང་པ། མདོ་སྟོད་རེད་ལ། མདོ་སྟོད་རེད་པས། མདོ་སྟོད་ག་པར་རེད། ད་ལྟ་བྱ་ཏི་རེད། ད་ལྟ་བྱ་ཏི་རེད། ཨོ་ཡ། ཨོ་ཐུགས་རྗེ་ཆེ། ཨ་ནི་པཱ་ལགས་ཀྱི་ལོ་97་རེད་པས། ཡག་པོ་གོ་གི་འདུག་པས་ཨམ་ཅོག་སྔོན་མ་ཀུ་ཅོ་ང་ལ་འདི་ཡོད། ད་ང་ཀུ་ཅོ་བདག་མི་མིག་ག་འདྲ་འདུག་མིག་ཨམ་ཅོག་འདི། གོམ་པ་རྒྱབ་ཐུབ་ཀྱི་རེད་པ། གོམ་པ་རྒྱབ་ཐུབ་ཀྱི་རེད། གོམ་པ་ཡག་པོ་རྒྱག་གི་ཡོད། སྣང་དག་མི་འདུག་ཡོད་མ་དེ། ཟུག་རྒྱག་གི་འདུག་ཟུག་རྒྱག་གི་འདུག་ཟུག་བཀྲ་ཤིས་བདེ་ལེགས། དགོང་མོ་བཀྲ་ཤིས་བདེ་ལེགས། ད་ལྟ་གཟུགས་པོ་ལྗིད་ཁོག་ལྗིད་དྲགས་ནས་དཀའ་ལས་མི་འདུག་བ། པུས་མོ་པུས་མོ་གྲོད་ཁོག་ན། པུས་མོ་ན་གྲོད་ཁོག་ན། གྲོད་ཁོག་ན་གི་འདུག་ཨ་ནི། གྲོད་ཁོག་ཤས་ཆེ་མི་འདུག་བ། ཟུག་ཅིག་འདུག་ཁ་ལག་ཟ་ཐུབ་ཀྱི་འདུག་ཁ་ལག་དེ་མི་ནི་མི་ཟ་ནས་འདི་ཐོན་གི་ཐོན་གི་ཐོན་གི་འདུག་དེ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 ་ང་ཚོ་ང་ཚོ་དེ་ང་ཚོ་ཟ་སྟོན་ཡོད་པ་དེ་དེ་དེ་སྐམ་པོ་བྱས་རང་རྒྱག་ཡ་ཡ་བུ་མོ་ཚོ་བཀྲ་ཤིས་བདེ་ལེགས། གྲོང་སྡེ་བརྒྱད་པ་རེད། ནང་མི་མེད་པས། གཅིག་པུ་རེད་པས། ཉི་མ་བོད་ནས་ཡོང་དུས་གཅིག་པུ་རེད་པས། གཅིག་པུ་རེད། ཡ་ཡ། ཨོ་ཡ་ས། ད་ཁོང་ཚོ་ལོ་གཞོན་པ། ཡོད་རེད་པ། ཡོད་རེད་པ། ཨོ་ཕ་གི་ག་ཅིག་མ་བསྡད་པས། སྨན་བཅོས་ཡ། དེ་ས་ཆ་དེ་ས་ཆ་ས་ཆ་འཕྲོད། ས་ཆ་འཕྲོད། དེ་ཁྱེད་ཚོ་ལོ་ཆུང་བ་ནས་ང་ར་བ་ནས། ལོ་ཆུང་བ་རེད་ད་ས་ཆུང་བ་དུས་ཤིག་རེད། རེད། འོན་ཀྱང་ད་ལྟ་བའི་ད་ལྟ་གཟུགས་པོ་ཡག་པོ་འདུག་ལོང་སྐད་ཚོ་ས་ལོང་སྐད་ལོང་སྐད་ཟེར། ད་ལྟ་ག་རེ་དབུགས་བཏང་ཡང་དཀའ་ངལ་འཕྲད་ཀྱི་འདུག་དབུགས་བཏང་ཡང་དང་གཟུགས་པོ་ཁོ་རང་དཀའ་ངལ་ཞིག་འདུག་དབུགས་བཏང་ཡང་དང་གློ་ཞིག་པོ་རྒྱག་གློ་ཞིག་པོ་རྒྱག་ད་སྔ་མ་དེ་ཚོ་ཟེར་ནས་དྲག་པོ་ཞིག་འདུག་ཕར་སི་ཊི་ཊའིམ་ད་དཀའ་ངལ་ཞིག་འདུག་སྨན་ག་རེ་བཞག་གི་ཡོད། ད་སྨན། ཨོ་སུ་བ་ར། ད་ཡར་རྒྱས་འགྲོ་གི་འདུག་དེ། ཁྱེད་རང་ཅིག་ཚོར་གི་འདུག་ཡར་རྒྱས་འགྲོ་གི་ཡོད། སྨན་ཚོ་ཏག་ཏག་ཟ་གི་ཡོད། ཏག་ཏག་ཟ་བར་དང་སྨན། ད་ལ་ཧིན་དི་ཞེས་བཏང་ལ་ཡ། ཨམ་ཅོག་ཡོད་མ་རེད། ཨམ་ཅོག་ཡོད་མ་རེད། ཧིན་དི་ཞེས་ཀྱི་བཏང་དང་། ཧིན་དི་ཞེས། ཡ་ད་ང་ཚོ་སྐད་ཆ་ཞིབ་ཞིབ་བཤད་ནས་ནི་ང་ཚོ་ད་ཚང་མ་ཕོ་གསར་མོ་གསར་རྐྱང་རྐྱང་རེད་པ། ཨམ་ཅོག་ཡག་པོ་ཡོད་རེད། མིག་ཡག་པོ་ཡོད་རེད། ཚང་མ་ཡག་པོ་རེད་པ། གཞན་པ་ཞུ་ཡ་གང་ཡང་མི་འདུག་རྣམ་པ་ཚོ། ང་ཚོ་ད་མ་སྐྱེས་སྔོན་ནས་ཁྱེད་རང་ཚོ་དེ་སླེབས་དཀའ་ལས་རྒྱབ་བྱས་ནས་ཁྱོད་ཚོས་མི་རྒྱལ་བ་རིན་པོ་ཆེ་དབུ་དཔུང་འདེགས་ཞུས་ནས་ད་ལྟ་བར་དུ་ང་ཚོ་གནས་སྟངས་འདི་ཡག་པོ་ཞིག་ཆགས་ཐུབ་པ་རེད་བ། དེ་ནི་ཁྱོད་ཚོ་དཀའ་ལས་རྒྱག་མཁན་མེད་ན་ང་ཚོ་འདི་ཆགས་ཡ་ཡོད་མ་རེད་བ། འོ་འདི་བྱས་ན་ངས་ཁྱེད་རང་ཚོར་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། རེད་བ། ད་འདི་མ་གཏོགས་གཞན་པ་ཞེ་དྲག་ཞུ་ཡ་མི་འདུག་ད་ཁྱེད་རང་ཚོ་ནང་ཁུལ་འཆམ་པོ་བྱེད། ཨ་ནི་བུ་མོ་འདི་ཚོ་མ་རྒྱལ་ལ་ཁོ་ཚོ་ཕྲུ་གུ་རྒྱག་གི་ཡོད་མ་རེད་བ། ཁ་རྒྱུག་ཁ་རྒྱུག་ཞུ་ཡ་འདི་བྱེད་ཀྱི་ཡོད་མ་རེད་བ། མཚམས་མཚམས་ཁ་རྒྱུག་རླུང་ལངས་ཁ་རྒྱུག་འདི་མི་ལ་ཞུ་ག་བྱེད། ཨ་ནི་སོ་སོའི་རི་བྱས་ཉམས་མེད་རེད་ད། དེ་འདྲས་མ་བྱེད་མ་གཏོགས་ས་ཅིག་ཚིམ་པོ་བྱེད། ཨ་ནི་འཆམ་པོ་བྱེད། ཨ་ནི་མ་ཎི་ཡག་པོ་བགྲང་། རྒྱལ་བ་རིན་པོ་ཆེ་དགོངས། ལོ། ཚང་ལ་ཐུགས་རྗེ་ཆེ། ཡང་ཞུ་ཡི་འདུག་རབ་དང་རིམ་པ་བྱས་ཚོགས་མི་མང་པོ་ཅིག་ལ་ཞུ་ཡི་འདུག་ལོ་མང་པོ་ཅིག་ཐོག་ལ་ས་འདི་དཀའ་ངལ་འདི་སེལ་ཐུབ་མ་སོང་། རྩ་བ་རང་ད་སྐུ་ངོ་ལ་དེ་རིང་མ་ཕེབས་ཟེར་ནས་འདི་ལ་ཅིག་ཚིག་ཀོམ་ལེན་དེ་བཞི་ལྔ་ཅིག་ཡོད། དེ་དཔེ་ཁོ་རང་ལོ་ལོ་ཁོ་རང་དཀའ་ངལ་ཐུག་ཡོད་རེད། ད་ལྟ་བར་དུ་དེ་འདྲའི་ཅིག་དོན་དག་སོང་། ད་དེ་འདི་རེད། དང་པོ་དེ་ང་ཚོ་སྨན་ཞབས་ནི་ཡོད་མ་རེད། དགོངས་པ་ལ་སྨན་ཞབས་རྩ་བ་རང་ནས་ཡོད་མ་རེད། ཀམ་ལེན་དང་འདི་འདྲ་ཞེ་པོ་ཅིག་ཞུས་ཡོད་དེ་ད་ལྟ་བར་དུ་དོན་དག་གྲུབ་མ་སོང་། ཀམ་འདི་བྱས། ཨ་ནི་གཉིས་པ་དེ་ལ་ག་རེ་ཟེར་ན་གཉེར་པ་ཡོད་མ་རེད། སྔོན་མ་གཉེར་པ་ཡོད་རེད། གཉེར་པ་ཡོད་མ་རེད། དེ་ཡང་ལོ་ད་ག་རང་རེད། ལོ་མང་པོ་ཅིག་དཀའ་ངལ་ཞུས་རེད་དེ་ད་ལྟ་འདི་འདྲ་ཅིག་བྱུང་མ་སོང་། ཨ་ནི་གཉིས་པ་དེ་རེད། གསུམ་པ། ཨ་ནི་གསུམ་པ། གསུམ་པ་དེ་སྐུ་ངོ་ལ་ང་ཚོ་སྔོན་མ་ནས་ཨམ་བུ་ལན་སི་ཡོད་ཡ། ཨམ་བུ་ལན་སི་ད་ག་རི་ཐོག་ལ་དཀའ་ངལ་ཞེ་པོ་འདུག་དེ་ནས་ནི་སྨན་ཁང་ནས་ཕ་ག་ལ་ཧོམ་གྱི་བཏང་དུས་སྒང་ལ་ཡང་ག་རི་དཀའ་ངལ་ཞེ་པོ་འདུག་རེད། ད་ལོ་མང་པོ་ཡི་སྐད་ཆ་རེད། ཡང་འདི་སྐད་སུ་ཡིན་པ་རེད། འདི་ཚོ་ཚང་མ་ཨམ་བུ་ལན་སི་རག་ཡོད་མ་རེད། ཨམ་བུ་ལན་སི་ཞུས་ནས་ང་རང་ཚོ་རྒན་འཁོགས་ཚང་མ་གིས་དཀའ་ལས་བརྒྱབ་བྱས་ནས་ཡར་ཞུས་བྱས་ནས་ག་རི་ཞིག་རག་ཡོད། ད་དེ་ག་རི་དེ་ཕ་ག་ད་ལྟ་ལས་ཁུངས་ལ་ཡོད་ས་རེད། ད་དེ་ག་རི་རག་པ་གཞི་བཟུང་དེ་ལ་སྐུ་ངོ་ལ་ད་ཡང་ཌྲའི་ཝར་ཡོད་མ་རེད། ད་དེ་ལོ་མང་པོ་ཀམ་པ་ནི་ཡར་སྤྲད་རེད། ད་ལྟ་བར་དུ་འདི་འདྲ་ཨེག་སེབ་བྱེད་མཁན་ཅི་ཡང་རག་མ་སོང་། འོ་དེ་དཀའ་ངལ་ཆེ། ད་ཌྲའི་ཝར་ཅིག་ཡོད་མ་རེད། ག་རི་བསྟན་ཡོད་རེད་ལ། འོ་དེ་བྱས་རེད་བ། ཨ་ནི་ང་ཚོ་དེ་གཉེར་པ་དང་དེ་བྱས། ཨ་ནི་ནར་སིང་བྱས། ཨ་ནི་སྐུ་ངོ་ལ་ཁྱི། ད་མི་ལས་མང་དུ་ཁྱི། ཤོག་ཤི་ཤོག་ཅང་ལྟ་རབ་ད་དེ་ཁྱི་ཁྱི་མང་དེ་མང་ཆ། ཉིན་མཚན་མེད་པ་ཁྱི་དཀའ་ངལ། ད་ཉིན་གུང་དེ་བས་ལ་ཁྱི་པའི་ཨེ་ཊེག་དཀའ། ད་མཚན་ནག་གུང་ལ་ནི་གློག་ཡོད་དུས་སྒང་ལ་ནི་དེ་སྨུག་ད་སྨུག་གི་འདུག་སོ་རྒྱག་གི་འདུག་ཨེ་ཊེག་དཀའ་གི་འདུག་ད་ནི་ཕྱི་ལོགས་ལ་ཅིག་ཐོན་པའི་སྐབས་དེ་ལ་གློག་མེད་ན་ནི་དེ་ནི་ནང་ལ་ལོག་མ་དགོས་རེད་ཤག་ཁྱི་གི་དཔེ་པ་ཅང་ལྟར་ཕྱོགས་བཞི་ཆ་ཁོ་ན་ཁྱི་གི་ཨེ་ཊེག་ག་རེ་ཧམ་ལ་ད། ཁྱི་ཁ་མེད་དེ་མེད་ཡར་གོང་བ། གཅིག་གཡུག་ཡས་བྱས་སོང་། ད་དེ་ནས་ནི་ཡང་བལྟས་ཏེ། གད་ཕྱིས་བཞག་མ་རེད་པ། དེ་ཁྱོད་ཚོ་ཕར་ཚུར་འཁྱམ་ག་མ་རེད། དེ་ནས་སྐུ་ངོ་ལགས་ཀྱིས་ཁྱི་གི་ཨ་ཀེར་ཀར་དེ་འདྲ་བྱས་རེད་པ། ལོ་གཅིག་གཉིས་ཅིག་གཡུག་ཡས་བྱས་སོང་། ཨ་ནི་དེ་ནས་ནི་སྨན་བཅོས་བྱས། སྨན་བཅོས་བྱས་ཁབ་དང་དེ་འདྲ་བརྒྱབ་བྱས་ན་ནི་ཕན་ཐོགས་མི་འདུག་ཁྱི་ནི་ལོ་རེ་ལོ་རེ་མང་། དེ་རེད་ན། ཁྱེད་རང་ཁ་ལག་ཟ་ཚར་རེད། ཟ་རྒྱུ་རེད་ད། ལོ་ལྟོགས་ཡོད་རྒྱུ་ད་ད། ལྟོགས་མི་འདུག་ཨ། ད་ཁོ་ཚོ་སྨྱུང་གནས་བསྡད་ཡ་ཡིན་ས་རེད།